ཚིག་གཅིག་གི་ཚེ་སྲོག་ཡོད། ཧེ་ལོ། བཀྲ་ཤིས་བདེ་ལེགས་ལ་ཚང་མ་ལ། སོ་ང་ཚོང་ཁང་དེ་ང་ཚོ་ཚང་མ་ཡར་མཐོང་གི་འདུག་ང་ཀུན་དགའ་ལ་ཉོ་ཆ་རྒྱག་ག་སླེབས་ལ་འཛུམ་འཛུམ་ང་རྡོ་ཁང་ལ་སླེབས་ར། ང་པི་རེང་བྱས་ཡིན་པ་ཀུན་དགའ་ལ། ཨ་ནི་ཆིབས་ནང་ལོགས་ལ་ཇོ་ཏོ་ཆིབས་བླུགས་ནས་མེད་ཁོ་ལ་སྤྲད་ཡ་ཡིན་པ། ཁོ་ལ་ང་ཉོ་ཆ་རྒྱག་ག་འགྲོ་གི་ཡིན་ལབ་ནས་ང་འདིར་སླེབས་ཡིན་པ། སོ་ད་ལྟ་ངས་སྟོན་གྱི་ཆོག་ལོ། ཇོ་ཏོ་ཆིབས་དེ་ངས་ཁ་སང་ཉོས་ཀྱི་ང་བེག་སྦུག་ལ་འཁྱེར་བསྡད་བསྡད་ཡོད་མེད། ངས་ག་དུས་པི་རེང་བྱེད་ག་བྱེད་ག་ལ་དྲན་བསྡད་ཡིན་པ། ངས་བེག་སྦུག་ལ་འཁྱེར་བསྡད་ཡོད་ར། ངས་སྟོན་ལོ་ཤེས་ཚོ། འོ་དེ་ངས་ཀུན་དགའ་ལ་སྤྲད་ཀྱི་ཡིན་པ་ས་ནས་མེད། ཆིབས་སྦུག་བླུགས་སྤྲད་ཀྱི་ཡིན། ཁོ་རི་ཨེག་ཤན་ག་འདྲ་བྱེད་ཀྱི་འདུག་བལྟ་དགོས་ལ། ང་དེ་ཉོ་ཆ་རྒྱག་ག་སླེབས་ཀྱི་ལ། ང་དེ་དེ་ཟས་ས་པ་ནི་བྱེད་དགོས་ཡོད་སང་ངས་ཨ་ནི་ང་ཉོ་ཆ་ཞིག་རྒྱག་པ་ནི་ངས་སྟོན་གྱི་བྱེད་དགོས་ལ་ཁྱེད་ཚོ། भाभी, चिप्स छ त्यो बिङ्गो चिप्सहरू? ए, यो पिरो छ नि, यो दिनुहोस् न। यो चिप्सहरू दिनुहोस् न। अनि अस्ति हिसाब थियो नि, त्यो अघि लग्यो, एकछिन ल। कति चिप्स? यो भाभी, यो के गर्नु? राति आउनु कि अहिले गरिहाल्नु? राति आएको ल। हो यहाँ त। ए, लेके आया? मैं अभी देखेगा कि नहीं, ये तो फिर आएगा ना, ल भाभी। འོ་ཡ་ད། བ་བི་རྣམས་ཧི་སབ་བྱས་ཀྱི་ད་ང་དགོང་དག་སླེབས་ཀྱི་ཀུན་དགའ་རྣམས་དུ་ཀུན་དགའ་ཡི་ང་ལ་ལ་ཁ་ཅིག་ག་འགྲོ་བ་རེད་ཧི་སབ་བྱེད་ག་དགོང་དག་རྣམས་དུ་འགྲོ་བ་ཧི་སབ་བྱེད་ག་ན་མེད་ངས་རྫུན་མ་སོང་ང་ཧི་སབ་བྱེད་ག་འགྲོ་ཡ་ཡི་ལ་ཡིན་པ་ཁ་ཅིག་ལ་འདྲ་དེ་ཆིབས་སི་དེ་ཉོས་པ་ཨ་ན་ང་དེ་གའི་ཆིབས་ཟ་གི་ཡོད་འགྲོ་བྱེད་ཀྱི་ཡིན་ཁོ་ལ་ཁ་ལ་སྤྲད་གི་འདུག་ཁོ་ད་ང་རྣམས་རླུང་ཟ་དེ་ཡོད་ད་མེད། ཁོ་ད་ང་རྣམས་རླུང་ཟ་དེ་ཡོད་མེད། འདི་རླུང་དེ་ལ་ཡ་ཆིབས་སྤྲད་གི་ར་ཇོན་ཁོ་ཡོད་ཡོད་རླུང་ཟ་རུ་ད་ཁོ་བམ་བམ་ཐོར་རུ་ཁོ་མེད། ངས་ལྟ་འོ་རི་ཨེག་ཤན་ག་རེ་བྲིས་ཀྱི་འདུག་མ་རེད། ཨ་ཡོ་ཐབ་ཚང་ལ་འགྲོ་ནས་མིག་ཤེས་འདུག་ངས་བལྟས་འོང་། ཚོང་ཁང་འགྲམ་ལ་རང་རེད་དེ། ལས་ས་སུ་མེད། अहिले छैन रहेछ। अनि राति गर्नु अरे हिसाब। ཁ་ཅིག་གི་ཆུ། ཞེ་དྲག་བཏང་འདུག་མེད། ཚིག་པ་ཟ་ང་ད་རླུང་ཟ་རེ་ཁོ་ན་མེད། ཁ་ལེ་ཁ་ས། ཉོ་ཆ་ཆ་མ་སི་མེད། ཡན་སྟོན་གྱི་ཆུ་ད་ཤེས་ཚོ། अरे, बाहिर जा न त गीत गाउनु। खर्च है? काम हुन्छ नि हौ, म हल्ला हुन्छ, म यहाँ भ्लग बनाउँदैछु। ཁྱོད་གཞས་དང་ཁྱོད་ལ་ཌིས་ཊརབ་བྱ་གི་རེད་བོ་ཆུང་། ཧ་ཡ་ཁ་ལེ་ཁ་ས། लगी धोखा। रस्ते पे अखियां रस्ता देके बिचरे मीतों का। सारी सारी रात जगाए। चिप्स खाने? ཨ་མ་ཧོ་པི་རོ། ཞེས་བྲོ་དང་སོང་། ཞེ་སྡང་ད། आवाज सबैले त सुन्नु पर्यो नि। ठिक ट्राई छु। ཞིམ་པོ་ཊྲའི་ཆུ། ཞེ་སྡང་ལ་ཟ་ལ་ཞེ་སྡང་ལོ། ཏེས་གུ་ད། ཅིག་ད་ཊྲའི་ཆུ། ལ་ཟ་ཡི་ངེ་མ་འདི། གིད་ཡའོ་ར་གོང་ད། ཡང་རི་ནས་མིའུ་ཛིག་ཚང་མ་ཉན་བསྡད་པར་དཀའ་ལས་ལ། ཡང་सबै म खान्दिनँ, खाएँ अनि फेरि गीत गाउनु अप्ठ्यारो हुन्छ, तँ आफै खा न। पहिला खाएको मैले भगवान् कसम खाएको यो। ཞིམ་པོ་ཆགས་མི་འདུག་འདི། त्यो जस्तो रहेछ, त्यो के भन्छ? ट्रायङ्गल चाहिँ यो, འདི་བྲོ་བ་བྲོ་བ་ངས་ཧ་གོ་ས་ཡིན། यस्तो त नगर। ཁྱོད་ཀྱི་སྐུ་ཅི་ལ་ས། I love you ལ་ས། I love you ལ་ནི་ས་ཡོད་ད་རྒྱ་ཆེ་བ། I love you चाहिँ भन्नै पर्छ। ཁྱོད་ཀྱི་ལ་བློག་ལ་བཏང་ཡིན་ནོ། ང་སང་ཉིན་ནས་ཡོང་ཡ་མེད། ད་ཟ་ད་འོ་ནི་མ་ཆེ་ད། ང་ན་གོ། མི་ཚོ་ཚང་ཡིན་ན་ཟ། ང་ད། खाजा? आलु रोटीहरू छ हो। अनि भेज मोमो, चिकन मोमो। चिकन मोमो रेडी हो? चिकन मोमो, भेज, भेज, भेज पनि तातो। तताउनु पर्छ। म्यागी एउटा गरिदिनु। म्यागी? एक हालेर म्यागी एउटा। हुन्छ, ल सो। बस्नु गर्नु न, म चिया पनि एउटा गरिदिनु। ल सो। खानु त फुङ्गा। खानु त। ངས་མ་ཟ་ཡིན་ཞིམ་པོ་མི་འདུག་དེ། ད་གིན་ཅིབ་སི་ཁ་ཆེ། ད་གིན་ཅོ་ཡི་ང་ལ་རིང་མོ་རིང་མོ་རེད་ཅོ། ཏིས་ཏིས་ཁ་ཆེ། ཚིག་མ་ཟ། ག་ལེ་ག་ལེ་ཚིག་གི་འདུག་ད་ཀྱེ་ཨ་ནི་གང་ད། ཇོ་ཏོ་ཅིབ་སི། རྫུན་མ། ས་ཅིག་པིར་བའི་ན། ཨ་པོ་འུན་ནེ་ས། བར་གི་བར་གི་འདུག་བར་གི་བར་གི་འདུག་ག་རེ་བར་གི་བར་གི་འདུག་ག་ལེ་ག་ལེ་ཁ་ཚིག་ཁ་ལ་མེ་བར་གི་བར་གི་འདུག་ཁ་དེ་ད་ཨེ་འདྲ། ལ་མེ། ཨོ་ང་ཚོ་ཨོ་ཌར་ལས་ས། ཡ་ཡ་ངས་སྟོན་གི་བྱུང་ལ་ད། ཨམ་བོ། ཁ་ཚོགས་འདུག་ད་འདི་པ་རེད། ཁོས་མེ་གི་བླུགས་ད། ཟུར་ཟུར་དུ་དམར་པོ་གཏོང་ཡིན། ད་དེ་ནས་ཁྱེར་ལེ་གོ། मेरो हातमा चाहिँ जहिले यो हुन्छ है। པབ་ཇི་རྩེ་ད། པབ་ཇི་ལ་ཡང་ཕ་རའི་པེན་གི་ད་ཡོད་ད། པབ་ཇི། ངས་ག་རེ་ག་རེ་རྩེ་རྩེ་ར། པབ་ཇི་པྲོ་པི་ལེ་ཡར་ག་ཅི་ཡང་པེན་གི་རག་ཅུང་མི་འདུག་ད། སྤྲད་ད་སྤྲད་ད་སྤྲད་ད། ཤོ་ཤེ། ཁྲུ་བ་བཞག་དེ་ཁོ་ང་ན་མེད། ངས་པོམ་གང་དུ་ཟིན། ང་ཚོ་སྐྱེ་དམན་དེ་ཚོ་ལུ་ལུ་ག་བ་ཡིན་དགོས་ར། ཆོ་ག་དེ་ཚོ་པོ་ལུ་འགྲོ་ཡིན་དགོས་ར། 100 कति थियो? ཨ་རེ། ཇོ་ལོ་ཅིག་རེད། 200། 200། ཝེསྟ། ཡ། འདི་ས་ད་ཆེན་པོ་སྤེལ། ཝེསྟ། འདི་ལྟ་ལ་འདི་ཁ་ཚོགས་སྤེལ་ད། ཇིམ་དེ་བ་ད་ཁྱེར། ཇིམ་ད་ག་རེ་ཨ་མ་མ། ཇང་ག་ལི་ཇོ་ས་གང་ཅང་ཉང་ཉང་ཉང་། ཊེ་སི་ཊི་ད་དང་པོ། ཁ་ཚོགས་ད། ཨ་འདི་མི་འདུག་ལ་ད། ཡུ་ཤ། ཁོ་ཨ་ཚོགས་སྤེལ་ད་ག་ས། ཨེ་ད་ལ། ཉ་མ་ཆུང་ཆུང་ལ་ར། ཨེ་འདྲའི་མུ་དང་ང་ཚོ་ཨ་ལུ་པ་ལེ་སྒོར་མོ་10་ལ་ར་ཡོད། ནི་ཨ་ལུ་གཅིག་དང་བག་ལེབ་གཅིག་རེད། ཨ་ནི་སྒོར་མོ་5་ཡིན་ཟེར། སྒོར་མོ་5་ལ་རག་ཡོད། ཨ་ནི་འདི་ནང་ལ་ང་ཚོ་སི་པན་སྤང་དྲ་བླུགས་ཡོད། བླུགས། ཨ་ནི་ལཱསི་ལ་གཞན་པ་ཁ་ཚིག་ར། ཡིན་ན་འདི་ལས་གཞན་ང་ཚོ་ཁ་ཚིག་ར་ད་ང་ཚོ་ག་ཅིག་ཧ་གོ་ཡིན་ལས་ཅིག་འདི་འདི་གི་ཨ་ར་ཅིག་མཆིལ་མ་ད་ན་ཛ་འདི་ག་ཁོ་རང་ར་ཡིན། ཇོ་ཏོ་ཅི་ཁྱོད་ཀྱིས་འདི་ཆ་མ་ཁྱེད་ཀྱིས་ཨ་ཉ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 ། ཨ་འདི་ཅིག་དེ་ནས་མ་རེད་ནི་ཟ་དང་། ང་ཁ། ཤེས་ཀྱི་མ་རེད། ཁྱོད་ལབ་ནས་ང་ཁ་བླུག་ར། ལབ་ན་ད་ག་བ་པྲེང་བྱ་གི་རེད། ངས་ཁྱོད་ལ་པྲེང་བྱེད་ཡ་བྱེད་མ་ཤེས། ཁྱོད་ཞེ་ན་སོ་དོ་པྲེང་པྲེང་པྲེང་བྱེད་ཡ་མར་དོ། མི་རེང་མི་རེང་བྱེད་ཡ་དོ་མི་རེང་མི་རེང་། ང་ཧ་རེ་ཨ་ཁོ་ཞེ་དང་དེ་ལ་འདྲི་ཤོག་བྱ། ཀྱེ། ད་ཡུ་ཊུབ་ལ་རེད། ག་རེ་ག་རེ་ཨ་ཏི་ཙ། ཀི་ག་རེ་མོལ་ཏོ་ལ་ཨ་ཏི་ཙ། ཁ་ཅིག་འབུ་ཆ་བཏང་གི་རེད། ག་དུས་བཏང་། ད་ལྟ་ར་བཏང་རེད། ང་ཕོན། ང་ཨ་ནི་བི་ལོག་ཨིན་འདྲ་བྱེད་ཀྱི་བྱེད་རྒྱབ་ལ་ལས་ཁྱོད་རྒྱབ་ལ་དེ་ང་ཧ་རེ་ཨ་གོ། ང་དེ་རིང་སྐད་ཆ་བཤད་མུཌ་ལ་མེད། སྐད་ཆ་བཤད་བཤད་ལབ་ལ་མུཌ་ལ་མེད་ཡ་རེད། མི་ལ་དེ་འདྲ་དགོས་མེད། ག་ཚོད་སྟོན་དགོས། ག་ཚོད་སྟོན་དགོས། ཁྱེད་རང་ག་རེ་ཡོད་རེད་ལ་འོ་དེ་སྟོན་དགོས་མ་ཤེས། རེད་ད་ང་ལ་གར་ག་ཡོད་ཡོད། སྟོན་ད། རེད་མ་རེད། ང་ད་རེད་ག་འདྲ་འོ་དེ་རང་ཡིན་ར། རེད་སྟོན་དགོས་མ་ཤེས། ག་ལ་རེད། ཡུ་ཊུབ་ལ་ཞེན་པ་འདི་ལ་ཞེན་པ་མ་རེད་ནི་མ་རེད། ང་རང་ག་འདྲ་ཡོད་དེ་འདྲ་རང་རེད། གདོང་པ་ཡི་ད་ག་རང་རེད། དུག་ལོག་ཡི་ད་ག་རང་རེད། ད་ཧང་གོ་ཨ་མ་མ་ཤིང་ཚ་ཞུ་དུག་ལོག་གྱོན་ལེ་ཡོད་ད་ཚོང་ཁང་ལ། ཁ་ཚན་འདི་ཨ་ཀི་ལ་ཡི་མོ་རང་ཌིའུ་ཊི་འགྲོ་ཡ་ཧང་གོ་དེ་ཉོས་འདུག་ཨ་ར། མཐོང་དེ། ཉོས་འདུག་ཨ་ར། བདེ་བོ་ད་དཔེ་བདེ་བོ་འདུག་ཤེ་ར། ཡང་པོ་མེད། མོ་རང་ཆུང་དྲགས་འདུག་ཨ་ར། ང་ལ་སྤྲད་ས་ར། ངས་མ་ཁྱོན་ནས་ཨ་མ་ཛོན་ལ་བཞག་བཞག་བཞག་ད་འདི་ཚོང་ཁང་བྱེད་འདུག་ཨ་ར། འདི་དབུ་ནས་ཧང་གོ་དེ་དཔེ་ཕན་ཐོགས་པོ་འདུག་ཡག་པོ་འདུག་ཧང་གོ་དེ་ཁྱོད་ལས་ཀ་ཡག་གྲས་བྱེད་ན་བདེ་པོ་ཡོད་ས་རེད་མེད། གཞས་ག་ཚོད་བཏང་ན་ང་དེ་ནས་ག་ཚོད་འགྲོ་གུར་ཆགས་བསྡད་འདུག་ཏོ། ངས་ཌིས་ཊརབ་བྱེད་དེ་རེད་བ། ཁྱོད་རང་མི་གཞན་པ་ཇུས་གཏོགས་བྱེད་ཆོག་ཡུ་ཊུབ་པ་ཞིག་ང་ཚོ་ཨམ་ཅོག་བླུག་ངན་གད་མོ་ཤོར་འདུག་ཀྱང་། ང་རང་གཞས་བཏང་གི་ཡིན། བཏང་ད། ཁྱོད་པབ་ལིག་པི་ལེ་སི་ལ་གད་མོ་ཤོར། ང་རང་ཁོང་ཚོ་ལ་གད་མོ། བཏང་ད། འོ་ཡ་ད་ཁོ་དེ་ཤུ་མ་ཤི་བ་ར། ཇོ་ཏོ་ཅིག་ཆུང་ཆུང་ཅིག་ངས་ས་ལ་རག་སོང་། ས་ལ་རག་སོང་། ཊེ་བལ་གི་སའིཌ་ལ་ཛ་དུ་ས་ལ་རག་ད་གི་ཆག་རེ་བར་ཕི་ས། ང་ད་གི་ཁ་ཚ་བོ་མི་འདུག་ལ་ས། ད་གི་ཁོ་ལ་དེ་ཇིབ་བཅུག་གོ་ག་འདྲ་དེ་བཏང་བ། ཁོ་གཞས་བཏང་ཡ་དགའ་པོ་ཡོད་དོ་མེད། སློབ་ཏུ་དེ་འདྲ་ང་ཁ་ཚིག་ནས་མེད། ཀྲིབ་ཤིན་ཤིན་ཟ་དེ་མེད། ད་གི་དེ་ཀུན་དགའ་ལ་སྤྲད་བ་ལ། སོ་བྱ་བྱུང་མེད། ཆེ་ཆུ་ཡོད་ར་ད་གི། ཀུན་དགའ། ད་ཁྱོད་ཁ་ཚ་བོ་མི་འདུག་ལན་པ་ཇོ་ཏོ་ཅིབ་ཤིན་ཤིན་ཞིག་ཁ། ཅིག་ཏུ་བྱེད་ཡ། ག་རེ་དེ་ལྟ། བྱེད་ད། བྱེད་ད། ཁྱོད་རང་གི་ཚང་མ་བླུགས་མེད། ཚང་མ་བླུགས་འདི་རྫ་དུ། ས། ས་ག་དེ། ཨོ། ག་འདྲ་འདུག་ག་འདྲ་འདུག་ན་དེ་གང་། ཞིམ་པོ་འདུག་ཨ་ནི་ཟ། དངོས་གནས་མི་འདུག་ཁ་དེ་བོ། ཞེ་ན་འདི་འདྲ་ཁ་ཚོགས་མེད་པ་ཁ་ལ་འདི་འདྲ་ཁྱོད་ལ། ཇན་ཝར་རེད་ཁྱོད་ཁྱོད། བི་ཌིའོ་དེ་བ་བསྟན་གྱི་ད། ན་ནི་མིག་འཕྲུལ་དེ་འདྲ་མི་འདུག་बिस्तारै पिरो हुन्छ नि त। ག་ལེ་ཆགས་ཀྱི་འདུག་ཡིན་ན་དེ་འདྲ་ཞེད་སྣང་ཚོ་ཡིན་ན་འདི་ད་མི་འདུག་ཆ་ཁོ་ལ་ག་ཚོད་ སྐར་མ་2་དང་སྐར་མ་5་ཇུས་མ་བཏུང་། ཁ་ལོ་དེ་གེམ་འགྲོ་རྩིས་དང་། ཨ་རམ་དེ་རེད་ཟེར། ཡིན་ན་ད་ཡིན་ཁོ་ཅིབ་ས་ས་ཆུ་བུན་བཏུང་མ་སྟ་ཁང་གོ་ཆེ་མ་སོང་ཡ་མེད་དང་དེ་འདྲ་ར་མེད། ང་ཚོ་ཆུ་རོ་སློང་གི་རེད་བསམ་ས་ར་ཇུས་རོ་བཏུང་གི་བསམ་ས་དེ་ནས་མེད་བཏུང་མ་སོང་། ན་ཚོར་ལྕགས་བཏུང་ལྕགས་བཏུང་རེད་ཤི་ལ། ད་ཚིག་གི་དང་། ནོར་མལ་དེ་ང་ཚོ་ཐེ་ལ་སི་པན་ཡ། ཨེ་ས། ཆ། तँसँग भिडियो गर्नु त मेरो प्र्याङ्कै खराब हुने। ཨེ་ད་རྫུན་མ་རེད་འདུག་ཁོ་མེ། ཁོ་ལ་ཨ་ས་འགྲོ་སྤྲད་མི་འདུག་མེ། ང་པོ་ཕུ་ལ་པུ་རེ་ཤི། ཨོ་ཡ། དེ་ནི་རོགས་བྱེད་ནས། ཆོ་མི་འདུག་སོ་ད། ལོག་ཨེན་བྱེད་ཀྱི་ང་ད་རིང་ག་ཅི། ང་ལག་པ་ཐུ་ཡ་མེད་ད་མིག་ལ་ད་ངས་ཇོ་ཏོ་ཅིབ་སི་བཟོ་ར། ཡང་མིག་ལ་ཐལ་བ་བྱས་ན་དཔེ་ས་ཡང་ངས་དེ་མིག་སྐད་དེ་བེའུ་ཞིག་བར་དུ་རྒྱག་བྱུང་། ཨོ་ཡ་སོ་ཨ་རེ་ད་རིང་གི་བི་ལོག་ང་ད་ག་རང་བཞག་གི་ཡིན་སན་ཁྱེད་རང་ཚོ་ཡི་ག་རང་ཚོ་ལའིཀ་ཨེན་ཤེར་ཨེན་སབ་སི་ཀ་རའིབ་བྱེད་རོགས་བྱེད་ར་ནོ། ཨོ་ཀེ་བཱའི་བཱའི། ང་ནང་ལོགས་སླེབས་ར་ཁོ་ཁ་བཙུམ་ཕྱིན་ནས་མེད་ཁ་བཙུམ་ནས་ཤི་ར་ཕྱིན་འདུག་འདུག་ད་དགེ་བ་ཆེ་ལ་ཡོད་མི་འདུག་ད་མེད། ཡིན་ན་ངས་སྐྱབས་བཅར་བྱེད་ཤག་ཡ་ངས་ལྟོས་ཡིན་འདུག་ད་ཨོ་ལ། ཨམ། དངོས་གནས་ད་ད་ཨི། ཨ་བོ་དེ་འདྲའི་ཁ་ཚིག་སོ། ཚིག་པ་སོགས་ཏོ། ཨ་བོ་པ་ཤེ་ན། ཁ་ཚ་བོ་མི་འདུག་ལབ་མེད། ཐིགས་པ་དང་འོ་ན། ཏོ་པ་ཤེ་ན། Thanks, जो चीज़ मामूली नहीं है भाई। ཨ། ད་ཞུ་མ་འདི་འདྲའི་པྲེང་མ་བྱེད་ཇོ། མི་སེ་སར། པྲེང་ལ་ཡ་པྲེང་ལ་པྲེང་ལ་ཡ་ག་དུས་ཡིན་ན་བྱེད་ཀྱི་ར། ང་ད་པྲེང་བྱེད་ཀྱི་ཡིན་ན་ལ་ཡ་གོ་ཡ། པྲེང་བྱེད་དགོས་རེད་ནས་འདི་འདྲའི་འགྲོ་ཞེད་སྣང་ཚ་བོ་ན་ན་ཡ་ཡང་ཨིན་འདྲ། ཞེད་སྣང་ཚ་བོ་མ་རེད་ད་འདི་ཚང་མ་བྱེད་དགོས་ར་ཀུན་དགའ་པྲེང་། ཧོབ་ཏོ་མེད་རེད་ཡང་ན་རེད་ཁོ་མི་ལས། མི་ལས་སོང་། ཀ་སི་ཊ་མར་ལས་ཀ་སི་ཊ་མར། ཡ་ད་ང་ཚོ་ཚོང་ཁང་དེ་ལྟ་ས་རུབ་ས་སོང་ས་ཨ་ནི་ང་ཚོ་ཉོ་ཆ་པ་ནས་ས་སོང་ར། ཨ་ནི་ང་ཚོ་ཝ་ཊར་བོ་ཊལ་མི་འདུག་ཨ་ར་དེ་ཁ་ལ་གི་རེད། དེ་ཆུ་བཏུང་ངེས་ལ་ཝ་ཊར་བོ་ཊལ་མི་འདུག་ཨ་ཊེ་བལ་དེ་ཚོ་ལ་བཞག་ས་ཝ་ཊར་བོ་ཊལ་མི་འདུག་ཝ་ཊར་བོ་ཊལ་ཉོ་ཡིན་ར། ཨ་ནི་ཨེ་ན་རེཌ་བུལ་ལ་དེ་བཞག་ཡིན། ཨ་ནི་ཡང་ན་ཆིབས་དེ་ཚོ་ཡིན་པ་དེ་མིན་ངའི་རྩ་ལ་ཡོད། ཨོ་ཡ་ད་གོང་ལ་ཆིབས་དེ་མི་འདུག་ཆིབས་དེ་ཚོ་བཞག་དགོས་འདུག་ཆིབས་དེ་ཚོ་མ་བཞག་ན་ཡང་མི་དེ་ཚོ་ལིག་ཏོ་མཚམས་མཚམས་ཆིབས་ཡོད་ལ་ནི། དེ་འདྲ་ལ་བི་ནི་ཁེབས་སང་འགྲོ་ཡོང་གི་འདུག་ཆིབས་ཁོ་ནི་རམ་རམ་ལ་ཆ་ནི་ལས་སི་རེད། अर्को गेन हो, अर्को गेन, अर्को गेनले हाउडे कहाँ लिएर आउँछ? के अरे? अर्को गेनले हाउडे कहाँ लिएर आउँछ? ང་ཚོ་པར་ཊ་ནར་རེ་ཁྱིམ་ལས་ཁོ་ཉོ་ཆ་རྒྱག་ནས་ཁྱིམ་འདི་གི་ར། ཨ་ནི་ང་ཚོ་ནི། सिगरेट ल्याएछ त। अँ, एक बन्डल ल्याएछ। यो उता भित्र थन्काउनुपर्छ है। हजुर। ཨོ་ཡ་ད་ཁོང་ག་ཆིབས་འབྲི་སྟངས་ད། ད་ད་རིང་གི་བི་ལོག་ད་ག་རང་འགྲོ་བཞག་གི་ཡིན་ཟེར་ར། ཨ་ནི་ཚང་མ་ཡི་ག་ན་ཨ་ནི་please like and share and subscribe and comment བྱེད་དེ། ག་བ་དུ་རླུང་འགྲོ་གི་ཡོད། རླུང་འགྲོ་གི་མ་རེད་འོ་དེ། མ་ཅི་མ་དུ་འགྲོ་འགྲོ། རླུང་འགྲོ་གི་མ་རེད་གང་ཡང་མ་རེད། ཨ་ནི་ད་རིང་གི་བི་ཌིའོ་ད་ག་རང་འགྲོ་རེད། ཚང་མ་ཡི་ག་ན་please like and share and subscribe བྱེད་དེ་ར་ཀོ་མེན་བྱེད་དེ། Okay, bye bye, see you in my next vlog. ཀུན་དགའ་བཱའི་བཱའི་བྱེད་ད། ཨེ་ན་ད་ད། ཨེ་འདྲ་བྱེད་ད། སེམས་ནང་ནས་ག་རེ་ནམ་ཡང་བརྗེད།